བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་28དང་ཕྱི་ལོ་2020ལོའི་ཟླ་བ་8པའི་ཚེས་17རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རང་བཙན་ཐོབ་ནས་མི་ལོ་74འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་དང་། ཏོག་དབྱིབས་གཉན་རིམས་རྐྱེན་པས་གྲོས་ཚོགས་ཚོགས་དུས་10པ་འདི་བཞིན་སྤྱི་ཟླ་3པའི་བར་ཕར་འགྱངས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བ་ཚོས་རྒྱ་ནག་གི་བྱེད་སྟངས་ལ་བདེན་པ་ཁུངས་སྐྱེལ་བྱས་ཏེ་ཡིད་ཆེས་བྱེད་དགོས་ཞེས་གསུངས་པའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་ཀང་ར་རྫོང་གི་སྤྱི་ཁྱབ་སྨན་བཅོས་འགན་འཛིན་མཆོག་དང་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་གར་རྒྱལ་ཡོངས་སུ་དེ་སྔ་ཕྱི་ལོ་1947ཟླ་བ་8པའི་ཚེས་15ཉིན་རྒྱ་གར་དབྱིན་ཇི་ཡི་བཙན་རྒྱལ་ལམ་ལུགས་ཀྱི་དབང་བསྒྱུར་འོག་ནས་རང་བཙན་ཐོབ་སྟེ་ད་བར་མི་ལོ་74འཁོར་བ་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་དང་བསྟུན། ཁ་ཉིན་ཕྱི་ཚེས་15རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་དེ་ནང་བཞིན་སྲི་ཞུ་བ་དྲུང་འཕར་ཡན་གྱི་ལས་བྱེད་བཅས་ལྷན་འཛོམས་ཐོག་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་ཐེངས་74པ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་ཉིན་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་པ་མ་ཟད། རྒྱ་གར་གཞུང་མང་གཉིས་ནས་ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཙན་བྱོལ་བོད་མི་རྣམས་ལ་གཟིགས་རྟོག་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་གར་གྱི་དཔལ་འབྱོར་དང་ཆབ་སྲིད་སོགས་གང་ཅིའི་ཐད་ཡར་རྒྱས་ཡོང་བ་དང་མང་ཚོགས་ཀྱི་དཀའ་སྡུག་རྣམས་སེལ་ནས་མི་མང་རྣམས་ལ་བདེ་སྐྱིད་ཀྱི་འཚོ་བ་རོལ་ཐུབ་པའི་སྨོན་འདུན་ཞུས་ཡོད་པ་རེད། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ཆར་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་དབར་རྩོད་རྙོག་བྱུང་བའི་སྐབས་རྒྱ་གར་རྒྱལ་ཡོངས་ནང་བོད་འདི་བཞིན་ཇི་ཙམ་གལ་ཆེན་པོ་ཡིན་པའི་གོ་རྟོགས་དང་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཤུགས་ཆེ་གནང་སོང་། དེ་རིང་ད་རྒྱ་གར་གྱི་རང་བཙན་ད་ལོ་74འཁོར་བའི་ཉིན་མོ་ལ་ནི་རྒྱ་གར་གྱི་མི་མང་རེད་གཞུང་ཚང་མ་ལ་ནི་བོད་མི་སྒྲིག་འཛུགས་ཚབ་བྱས་བྱས་འཚམས་འདྲི་ཞུ་ཡ་དང་། ཨ་ནི་༸གོང་ས་མཆོག་དབུས་པའི་ད་བཙན་བྱོལ་ལ་ཡོད་པའི་བོད་མི་རྣམ་པ་ཚོ་ཚང་མ་ལ་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་ནས་གཟིགས་རྟོག་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་དེ་ནས་རྒྱ་གར་ད་དཔལ་འབྱོར་རེད་ཆབ་སྲིད་རེད་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཡར་རྒྱས་འགྲོ་བར་ཤོག་ཞེས་བྱས་སྨོན་འདུན་ཞུ་ཡ་དེ་ཡིན། ད་ཉེ་ཆར་རྒྱ་གར་ས་མཚམས་ཀྱི་གནས་ཚུལ་བྱུང་ཡོང་དུས་སྐབས་ལ་ནི་རྒྱ་གར་ཡོངས་ནང་ལ་བོད་འདི་ག་འདྲའི་གལ་ཆེན་པོ་ཡིན་མིན་སྐོར་ནས་གོ་རྟོགས་གང་ལ་གང་འཚམ་བྱུང་ཤག་བྱུང་བ་ལ་བརྟེན་ནས་ཨ་ནི་རང་བཞིན་གྱི་ཚོར་བ་དང་བརྩེ་བ་དང་ཨ་ནི་རྒྱབ་སྐྱོར་ཡིན་ན་ཡང་ཨ་ནི་མང་རུ་འགྲོ་ཡ་གི་རེ་བ་བྱེད་ཀྱི་ཡོད། ད་འདི་བོད་ག་ཚོད་གལ་ཆེན་པོ་ཡིན་མིན་དེ་དེ་སྔ་བོད་དང་རྒྱ་གར་དང་རྒྱ་ནག་བར་ལ་ཨ་ནི་ས་གི་ས་མཚམས་རྩ་བ་ནས་མེད་པ་དེ་བོད་དང་རྒྱ་གར་རང་བར་གྱི་ས་མཚམས་ཡིན་པ་དེ་གསལ་པོ་བྱུང་བྱས་ཨ་ནི་ད། བོད་ལུང་པ་ཤོར་ནས་ཨ་ནི་ད་ས་མཚམས་རྩོད་པའི་ཨ་ནི་རྒྱ་ནག་གི་གནོན་ཤུགས་འོག་ལ་ཨ་ནི་རྒྱ་གར་ལ་ཅིག་ག་ཟེར་དགོས་རེད་གདོང་ལེན་ཟེར་ནའི་རེད། ཆབ་སྲིད་ཐོག་ནས་གནས་ཚུལ་རང་བཞིན་གྱི་ཆགས་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཤག་དེ་སོང་ཙང་ཨ་ནི་རྒྱ་གར་མི་མང་ཡོངས་ལ་ནི་བོད་དང་རྒྱ་གར་བར་གྱི་ས་མཚམས་ལོ་རྒྱུས་ནས་ཡིན་པ་ད་ལྟ་བོད་བཙན་བཟུང་བྱས་ཀྱི་གནས་བསྡད་ཡོད་པ་ཨ་ནི་བོད་ལ་ཡོད་བོད་མི་ཚོ་གདུག་རྩུབ་འོག་ལ་གནས་བསྡད་ཡོད་པ་དེ་མཁྱེན་པ་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པ་ཞེ་དྲག་ཡག་པོ་གནང་སོང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ། ཕྱོགས་མཚུངས་དེའི་ཉིན་ཀང་ར་རྫོང་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་སྐོར་སྲུང་ཉེན་རྟོག་པའི་རྩེད་ཐང་དུ་རྒྱ་གར་རང་བཙན་ཉིན་མོའི་དུས་ཆེན་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སྤྱི་འཐུས་རྒྱུན་ལས་སྐུ་ཚབ་གོ་བོ་བློ་བཟང་ཕན་བདེ་ལགས་དང་ངག་དབང་ཐར་པ་ལགས། ཕྱི་དྲིལ་དྲུང་ཆེ་རྣམ་གཉིས་དང་ནང་བཞིན་རྡ་ས་ས་གནས་འགོ་འཛིན་བཅས་ལྷན་ཞུགས་གནང་ཡོད་པ་རེད། ཡང་དེའི་ཉིན་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེ་ཡི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་བི་པིན་སིང་པར་མར་མཆོག་དང་དང་ནང་བཞིན་ས་གནས་ཀྱི་གནད་ཡོད་མི་སྣ་སོགས་ལྷན་ཞུགས་གནང་འདུག་ཏོག་དབྱིབས་གཉན་རིམས་19རྐྱེན་པས་འཛམ་གླིང་ཁྱོན་ལ་གནས་སྟངས་ཛ་དྲག་ཇེ་ཆེར་དང་ལྷག་པར་དུ་གྲོས་ཚོགས་ཚོགས་ཡུལ་བཞུགས་སྒར་རྡ་རམ་ས་ལ་ནི་རྒྱལ་བའི་བཞུགས་གནས་ཡིན་པར་སོང་ཙང་དམིགས་བསལ་གྱི་གཟབ་ནན་དགོས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་འདི་བཞིན་སྤྱི་ཟླ་3པའི་བར་ཕར་འགྱངས་གནང་ཡོད་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་དེ་གནང་བ་དང་། འདིའི་ནང་དོན་ཚན་10གསལ་འདུག་དོན་ཚན་10པོ་གང་དང་གང་ཡིན་དཔལ་ལྡན་ཚོགས་གཙོ་མཆོག་གིས་སྒྲོག་སྦྱང་གནང་གསལ། གཅིག། སྤྱི་ལོ་2020ཟླ་བ་8པའི་ཚེས་13ཉིན་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཚོགས་ཐེངས་327ཐོག་བཀའ་བསྡུར་ཐག་གཅོད་བྱུང་དོན་ལྟར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་སྔོན་ཕྱི་ཟླ་9པའི་ཚེས་16རེས་གཟའ་ལྷག་པ་ནས་ཚེས་24རེས་གཟའ་ཕུར་བུ་བར། ལས་དུས་ཉིན་གྲངས་བརྒྱད་རིང་འཚོགས་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། གཏན་འབེབས་དུས་ཚོད་ཐོག་འཚོགས་མི་དགོས་པར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021ཕྱི་ཟླ་3པའི་བར་ཕར་འགྱངས་བྱས་པ་ཡིན། གཉིས། རྒྱུ་མཚན་ནི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19རྐྱེན་པས་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཉི་མ་ནས་ཉི་མར་ཆེས་ཛ་དྲག་ཏུ་འགྱུར་བཞིན་པ། གསུམ། ལྷག་པར་རྡ་ས་ས་གནས་ནི་རྒྱལ་བའི་བཞུགས་སྒར་ལ་སོང་ང་ཚོས་གང་ཅིའི་ཐད་འགན་འཁུར་བྱ་དགོས་པ་དང་། གྲོས་ཚོགས་འཚོགས་པའི་དབང་དུ་བཏང་ན་ཡང་རྒྱལ་སྤྱིའི་འགྲུལ་བཞུད་སྒོ་རྒྱ་བསྡམས་པའི་རྐྱེན་གྱིས་འགྲོ་འོང་དཀའ་ངལ་ཆ་ནས་རྒྱ་གར་ལས་གཞན་པའི་ཕྱི་རྒྱལ་དུ་ཡོད་པའི་སྤྱི་འཐུས་མང་ཆེ་བ་ཕེབས་མི་ཐུབ་པ་དང་། རྒྱ་གར་ནང་ནས་ཀྱང་སྤྱི་འཐུས་ཇི་ཙམ་ཕེབས་ཐུབ་ཀྱི་ཡོད་མེད་རྟོགས་དཀའ་བའི་གནས་སྟངས་བཅས་ཀྱི་ཆ་ནས་བརྡ་ལན་ཐག་གཅོད་དེ་འདྲ་ཞིག་མ་བྱེད་ཀ་མེད་ཆགས་སོང་། བཞི། ཕྱི་ཟླ་9པའི་གྲོས་ཚོགས་འཚོགས་རྒྱུ་མིན་ན་ཡང་དེ་འདྲའི་ལས་དོན་རྣམས་འཐུས་ཤོར་མེད་པར་འབད་སྒྲུབ་བྱ་རྒྱུ་ཡིན། ལྔ། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2019-20ལོའི་ལོ་འཁོར་ལས་བསྡོམས་རྒྱས་པ་སྤྱི་འཐུས་རྒྱུན་ལས་ནས་རྣམ་ཀུན་ལྟར་ཞིབ་འཇུག་ཞུ་མུས་ཡིན་པ་དང་། དེར་དྲི་བ་ཇི་ཡོད་བཀའ་དྲུང་ཡིག་ཚང་བརྒྱུད་ལས་ཁུངས་སོ་སོར་འབུལ་རྒྱུ་ཡིན། དྲུག། དེ་བཞིན་ལྷན་ཁང་ཁག་གི་ལས་བསྡོམས་སྙིང་བསྡུས་དང་རྒྱུན་ལས་ཀྱི་དྲི་བའི་ལན་འདེབས་བཅས་ཕྱི་ལོ་2020ཟླ་བ་9པའི་ཚེས་20འགྱངས་མེད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་PDFནང་ཕུལ་ཟིན་པ་དགོས། བདུན། ལས་བསྡོམས་སྙིང་བསྡུས་PDFནང་ཕུལ་འབྱོར་བྱུང་བ་རྣམས་སྤྱི་འཐུས་རྣམ་པར་གློག་འཕྲིན་བརྒྱུད་འབུལ་ལམ་ཞུ་རྒྱུ་ཡིན། བརྒྱད། ལས་བསྡོམས་སྙིང་བསྡུས་ཐོག་སྤྱི་འཐུས་རྣམ་པའི་དྲི་བ་ཡོད་རིགས་སྤྱི་ཟླ་10པའི་ཚེས་15འགྱངས་མེད་ཚོགས་དྲུང་ལས་ཁུངས་སུ་གནང་རྒྱུ་དང་། ཚོགས་དྲུང་ལས་ཁུངས་ནས་བཀའ་དྲུང་ཡིག་ཚང་བརྒྱུད་དཔལ་ལྡན་བཀའ་ཤག་ལ་འབུལ་རྒྱུ། དགུ། འཛིན་སྐྱོང་ནས་ལས་བསྡོམས་ཀྱི་དྲིས་ལན་རྣམས་ཕྱི་ཟླ་10པའི་ཚེས་31འགྱངས་མེད་ཚོགས་དྲུང་ལས་ཁུངས་སུ་ངེས་གནང་ཟིན་པ་དགོས་པ་ཡིན། 10། སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་གི་ལོ་འཁོར་ལས་བསྡོམས་རྒྱས་བསྡུས་གཉིས་ཀྱི་དྲི་བ་དང་དྲིས་ལན་རྣམས་རང་རེའི་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་སླད་སྤྱི་འཐུས་ལྷན་ཁང་གི་དྲ་རྒྱའི་ཐོག་འགྲེམས་སྤེལ་བྱ་རྒྱུ་བཅས། བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་ཕྱི་ལོ་2020ཟླ་བ་8པའི་ཚེས་17ལ། ནད་ཡམས་ཁྱབ་གདལ་རྐྱེན་པས་གྲོས་ཚོགས་ཚོགས་ཐུབ་ཀྱི་མེད་ན་ཡང་། དེ་འབྲེལ་ལས་དོན་རྣམས་འཐུས་ཤོར་མེད་པར་འབད་སྒྲུབ་གནང་རྒྱུ་ཡིན་པ་ཡང་གསུངས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་རྒྱ་གར་གྱི་བརྙན་འཕྲིན་གསར་འགྱུར་ལས་ཁང་NewsXནས་བོད་དང་རྒྱ་དཀར་ནག་གི་གནད་དོན་སྐོར་བཅར་འདྲི་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་1950འི་ནང་རྒྱ་ནག་དམར་ཤོག་ཚོགས་པས་བོད་འདི་བཞིན་ཡར་རྒྱས་གཏང་གི་ཡིན་ཞེས་བརྗོད་ཀྱང་། དགོན་སྡེ་ཁག་གཏོར་བཤིག་དང་བཙན་བཟུང་བྱས་པའི་རྐྱེན་གྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་གསུངས་སོང་། གཞན་ཡང་གསར་འགོད་པས་བོད་ནང་གི་གནས་སྟངས་ཡར་རྒྱས་ཕྱིན་ཡོད་མེད་ཡང་ན་སྡུག་ཏུ་འགྲོ་ཡོད་པ་རེད་ཅེས་དྲིས་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་འོག་བོད་ནང་གི་གནས་སྟངས་སྡུག་ཏུ་ཕྱིན་ཡོད་པ་དང་། རྒྱ་ནག་གི་གདུག་རྩུབ་མནར་གཅོད་ཀྱི་སྲིད་བྱུས་འོག་ད་བར་བོད་མི་154ནས་རང་ལུས་མེར་སྲེག་བཏང་ཡོད་པ་སོགས་ལན་འདེབས་གནང་སོང་། In the 9 years in my position under the leadership of Xi Jinping, situation in Tibet has gone from bad to worse. Before, at least till 2012 and at least till, you know, 2013, 14, people could talk to each other, get some information. Now there is not just physical clampdown, now there is a technological clampdown that, you know, every movement of the Tibetan people are, you know, watched and followed, what they call the social credit system in China. ད་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པས་ཁས་ལེན་གཅིག་བྱས་ཏེ་བསླུ་བྲིད་བྱེད་ཀྱི་ཡོད་པས། རྒྱ་གར་བ་ཚོས་ཀྱང་རྒྱ་ནག་གི་བྱེད་སྟངས་ལ་བདེན་པ་ཁུངས་སྐྱེལ་བྱས་ཏེ་ཡིད་ཆེས་བྱེད་དགོས་ཞེས་གསུངས་ཡོད་པ་རེད། ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་གི་སྤྱི་ཁྱབ་སྨན་བཅོས་འགན་འཛིན་སྨན་པ་སྐུ་ཞབས་ཇི་ཏི་གུབ་ཏ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་གཙོས་ བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཁག་ཅིག་ལ་འཚམས་གཟིགས་ཕེབས་གནང་བ་དང་བསྟུན། ཟླ་བ་འདིའི་ཕྱི་ཚེས་14་ཉིན་སྐུ་ཞབས་ཁོང་དང་ས་གནས་ཀྱི་ཊི་བི་སྔོན་འགོག་ལས་གཞི་ཡི་ལས་བྱེད། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཤི་ཝ་ལི་ཡ་མཆོག་ད་ག་ནང་བཞིན་རྡ་ས་ས་གནས་འགོ་འཛིན་བཅས་ནས་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ལྷན་མཇལ་འཕྲད་གནང་འདུག་དེ་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་སྐུ་ཞབས་ཁོང་ལ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་འཚམས་འདྲི་ཞུས་པ་དང་སྦྲགས། བོད་ཕྱི་ནང་གཉིས་ཀྱི་ད་ལྟའི་གནས་བབ་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བཟུང་བའི་ཐོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་གནང་བཞིན་ཡོད་སྐོར་སོགས་ངོ་སྤྲོད་གནང་རྗེས། དཔལ་ལྡན་ཚོགས་གཞོན་མཆོག་གིས་ས་གནས་ཀྱི་འབྲེལ་ཡོད་བོད་མིའི་བསྟི་གནས་ཁག་ལ་སྔར་ལྷག་མཐུན་འགྱུར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།